ཨོ་ཧེ་ལོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། མ་བརྗེད་ཡུན་རིང་། ཨ་ནི་ད་དེ་རིང་ངས་བརྙན་ཐུང་ཐུང་ཐུང་བྱེད་ཡ་དང་པོ་འགོ་མ་བཙུགས་སྔོན་ནས་འཐད་པ་བཟོ་ཁེལ་སོང་། ག་ཅི་ལབ་ན་ད་སྤྱིར་བཏང་དེ་སྔོན་ནས་ངེད་ཀྱིས་ཕྱི་རྒྱལ་སློབ་སྦྱོང་བྱེད་ཡ་ག་ཅི་དེ་སེ་ཤན་དང་པོ་ལ་ནི་ད་མིང་བཏགས་ཡོད་མ་རེད། དེ་ལས་ད་དེ་ལ་Abroad Study Opportunity ལབ་ནི་དེ་གི་ལ་ཤེར་ར་རི་ཀོ་ཡར་མེན་ཊི་ག་རེ་ཡིན་མེད། སེ་ཤན་གཉིས་པ་དེ་ནི་ངེད་ཀྱིས་ད་དེ་སྔོན་བདུན་ཕྲག་ལ་ངས་ཨབ་ལོཌ་བྱས་ཡོད་རེད། ཨ་ནི་དེ་ལ་སེ་ཤན་གཉིས་པ་ལབ་ནི་བྲིས་ཡོད་རེད། ཨ་ནི་སྤྱིར་བཏང་སེ་ཤན་གཉིས་པ་དེའི་ནང་ལོགས་ལ་ངེད་ཀྱིས་དེ་སྔོན་བདུན་ཕྲག་ལ་ཧ་ལ་བར་ད་བརྙན་ཐུང་དེ་བཟོས་དུས་རྗེས་ནས་བི་ཌི་ཡོ་ཨེ་ཌིཊ་བྱེད་དུས་དཔེ་རིང་པོ་ཆགས་རེད་ཤག་ར། འོ་དེ་བྱས་ནས་ད་ངས་དུམ་བུ་བཅད་ནས་ནི་ད་ལྟ་ངེད་ཀྱི་ལྷག་མ་དེ་ནི་སེ་ཤན་གསུམ་པ་ནས་ཨ་ནི་བཟོ་ཡ་འགོ་བཙུགས་ཡ་ཡིན། ཡང་ག་ལབ་ན་བི་ཌི་ཡོ་དེ་ཡང་ད་ལྟ་དེ་ལ་བླུགས་དུས་ག་ལ་ཡང་མགོ་མེད་སྐྱོ་དང་མཇུག་མེད་སྐྱོ་དེ་འདྲའི་འདྲ་ཆགས་ས་རེད། ནི་འོ་དེ་བྱས་ནས་ནི་དེ་བྱས་ནས་ད་ངེད་ཀྱིས་ནི་འགོ་མ་བཙུགས་སྔོན་ནས་འོ་དེ་སྐད་ཆ་དེ་ལབ་བསམ་སོང་ར། ཨ་ནི་ད་ལྟ་སེ་ཤན་གསུམ་པ་ནས་ཨ་ནི་ད་དེ་སྔོན་ནས་GIC སྐོར་ལབ་ཚར་ཡ་དེ་ཅིག་ཨ་ནི་GIC དེ་གི་པེ་ཤག་བཏང་ཡ་ལ་ཨ་ནི་ཡང་ཡིག་ཆ་ཡོད་ར། ཌོ་ཀུ་མེན་ཊི་ལབ་འོ་རེད་ལ་ར། ཌོ་ཀུ་མེན་ཊི་ཡོད་ར། ཨ་ནི་དེ་ནང་ལོགས་ལ་ཨ་ནི་ག་རེ་ཆ་རྐྱེན་ལབ་འོ་རེད། ད་ག་རེ་ག་རེ་མཐུན་དགོས་ཡོད་མེད། འོ་དེ་ནི་སྤྱིར་བཏང་ངེད་ཀྱི་ད་ལྟ་བརྙན་ཐུང་ད་ལྟ་སེ་ཤན་གསུམ་པ་དེ་ནི་འགོ་བཙུགས་རེད། ཨ་ནི་འོ་དེ་ཚང་མ་ལོ་ཡག་པོ་གསན་རོགས་གནང་། ཨ་ནི་ད་ནང་བཞིན་གྱི་ནི་དེ་ལ་དོ་སྣང་བྱེད་མཁན་དཔེ་མང་པོ་འདུག་དངོས་གནས་གཞོན་སྐྱེས་མང་པོ་དཔེ་འདུག་ར། ཨ་ནི་ཁོ་རང་ཚོ་གིས་ང་ལ་དྲི་བ་བསྐུར། དེ་འདྲ་མང་པོ་བྱས་འདུག་ནི་དངོས་གནས་དཔེ་དགའ་བོ་བྱུང་སོང་ར། ག་ལབ་ན་ཡིན་གཅིག་མིན་གཅིག་ད་ང་ལ་སབ་སི་ཀ་རའི་བར་འཕར་དགོས་ཡ་ད་དེ་འདྲ་ད་གང་ཡང་མི་འདུག་ར། གཙོ་བོ་དེ་ད་ངེད་ཀྱིས་སྐད་ཆ་བཤད་བཞག་རྒྱུ་དེ་གིས་ནི་སྤྱི་ཚོགས་ལ་ཕན་དུས་ག་ལ་ནི་ད་རང་གི་ད་ང་འདོད་པ་ཁེངས་ཀྱི་འདུག་ར། འོ་དེ་བྱས་ནས་ནི་མུ་མཐུད་ནས་བརྙན་ཐུང་དེ་ནི་མར་གཟིགས་རོགས་གནང་ལབ་ནི་ཞུ་ཡ་ཡིན། ད་དུང་ནས་དྲི་བ་ཡོད་ན་ནི་བར་ལ་ཁྱེད་རང་ཚོ་དྲི་བ་བཞག་ན་འགྲིག་ར། ནི་ཉི་མ་གཅིག་ཡང་ངེད་ཀྱི་དྲི་བ་དྲིས་ལན་ག་ཅིག་གི་ནི་བརྙན་ཐུང་དེ་ནི་རྗེས་མའི་གི་ད་བརྙན་ཐུང་དེ་བ་ཅིག་ལ་ནི་བཟོས་ཆོག་ལབ་ནི་ལབ་ཡ་ཡིན། ཚང་མ་ལོ་ལྕགས་པོ་བྱེད། མུ་མཐུད་ནས་གཟིགས་རོགས་གནང་། བའི། GIC ཡ། GIC འགྲོ་ན་ད་ཁྱོད་རང་རྒྱ་གར་གྱི་བེང་ཨེ་ཀའུན་ཊི་ནས་ཁྱོད་རང་ཨ་རི། སོ་རི། ཁེ་ན་ཌ་ག་ཅིག་བེང་ཨེ་ཀའུན་ཊི་ལ་བཏང་དགོས་ར། འོ་དེ་བཏང་དུས་ག་ལ་ནི་གལ་ཆེན་པོ་གཅིག་ག་རེ་ཤག་ལབ་ན་ཁྱོད་རང་IC ནང་ལོགས་ལ་ཁ་བྱང་བྲིས་རྒྱུ་ཞིག་ཡོད་མ་རེད། པཱ་སི་པོར་ཊི་ནང་ཡོད་ར། IC གི་ནང་ལོགས་ལ་ཁ་བྱང་བྲིས་རྒྱུ་དེ་དང་ཁྱོད་ཀྱི་བེང་ཨེ་ཀའུན་ཊི་ནང་ལོགས་ལ་ཁ་བྱང་བྲིས་རྒྱུ་ཞིག་ཡོད་མ་རེད། འོ་དེ་གཅིག་པ་གཅིག་རྐྱང་དགོས་འདུག་ད། གཞན་པ་འདི་མེ་ཆ་མ་ཆགས་ན་ཡང་ཨ་ནི་ཁོང་ཚོས་ཀྱི་པེ་ཤ་དེ་ཕར་ལེན་ཐུབ་ཀྱི་མི་འདུག་ར། ཨ་ནི་འོ་དེ་བྱས་ནས་ཡང་སོ་སོ་གི་པྲོ་སེ་སི་དེ་ག་ཡི་ར། འོ་དེ་བྱས་ནས་འོ་དེ་ལ་ཡོད་ར། འོ་དེ་བྱས་ནས་ནི་ད་དེ་ལ་ཐབས་ཤེས་ག་རེ་འདུག་ལབ་ན་གལ་སྲིད་སོ་སོ་ག་ཅིག་མེ་ཆ་མ་ཆགས་ན་ར། ནི་ང་འགྲོ་ནས་མེ་ཆ་ཆགས་མ་སོང་ར། འོ་དེ་བྱས་ནས་ནི་ཁོང་ཚོས་ཀྱི་ད་བེང་མེ་ནེ་ཇར་གྱི་ག་ལབ་ན་RC ཨེག་སེབ་བྱེད་མི་འདུག་ར། ད་མིང་ག་ལ་ཁ་བྱང་ཅེན་ཇི་བྱས་ལ་ཡང་ཁ་ཤས་ཤིག་ཡང་ཨེག་སེབ་བྱེད་འདུག་ར། ག་ལབ་ན་ད་སོ་སོ་བེང་གི་མེ་ནེ་ཇར་ལ་ཌི་པེན་ཌི་རེད་ཤག་ཡ། ད་ང་འགྲོ་ན་འོ་དེ་པྲོ་སེ་སི་ཡོད་འགྲོ། དུས་ཚོད་འཕྲོ་བརླག་ཤག་འོ་དེ་བྱས་ནས་ནི་དངོས་གནས་ཁོ་རང་ངས་ད་ལྟ་ནི་ལབ་བཞིན་ཡོད་ཡ། འོ་དེ་བྱས་ནས་ནི་ང་འགྲོ་ཡིན་ན་ད་RC ཨེག་སེབ་བྱེད་མི་འདུག་ར། ནི་ཁོང་ཚོས་ཀྱི་ད་ཡང་མིན་ན་ང་ཨ་དྷར་ཀཱར་ནང་ལོགས་ལ་ངེད་ཀྱི་IC ད་ཁ་བྱང་མཐུན་པ་དགོས་རེད། ད་དེ་ཡོད་མ་རེད་ཡ། གལ་སྲིད་ཡང་སོ་སོ་གི་ཨ་དྷར་ཀཱར་དང་ཡང་སོ་སོ་གི་IC གི་ཁ་བྱང་དེ་མཐུན་ཡོད་ན། ཨ་དྷར་ཀཱར་ད་ཡིན་པ་ར། ད་རྒྱ་གར་གཞུང་ག་ཅིག་དེ་ཡིན་དུས་ནི་ཁོང་ཚོས་ལམ་སང་འགྱུར་བ་བཏང་ཡ་ག་ཅིག་ག་རེ་ཁོང་ཚོའི་སིས་ཊམ་ནང་འགྱུར་བ་བཏང་གི་རེད་ཡ། ད་དེ་ཡོད་མ་རེད་ཡ། དེ་མེད་དུས་ག་ལ་ད། ཡང་མིན་ན་ཁོང་ཚོའི་གི་ག་ལ་ད་ཌ་རའི་ཝིང་ལའི་སེན་སི་ཡོད་ར། འོ་དེ་འདྲས་ལ་དེ་ཁྱེར་ཤོག་ལབ་འདུག་ར། ནི་ཌ་རའི་ཝིང་ལའི་སེན་སི་དེ་ཚོ་ནི་ལས་སླ་པོ་སྤྲད་མི་འདུག་ར། འོ་དེ་ད་ལཱ་སི་ཐབས་ཤེས་ག་ཅི་ལབ་ན་ཨ་ནི། ཨ་དྷར་ཀཱར་ནང་ཁ་བྱང་འགྱུར་བ་བཏང་ག་འགྲོ། ད་ཨ་དྷར་ཀཱར་ནང་ཁ་བྱང་འགྱུར་བ་བཏང་ཡ་ལ་ཨ་ནི་ཡང་མགོ་ནས་པུ་རུཕ་ཅིག་དགོས་ར། ང་ཁ་བྱང་འདི་གཅིག་པ་གཅིག་རྐྱང་དགོས་ཡོད་ལབ་ནི། ད་འདི་ག་རེ་ཁྱེར་ལབ་ན་IC མ་ཁྱེར་རང་ཁྱེར། IC ཡ། IC ཁྱེར་ནི་IC འདི་ཁྱེར་ནས་ནི་ཁ་བྱང་འགྱུར་བ་བཏང་ཡ་ཡིན་ལབ་ར། ཨ་ནི་ཕོམ་དེ་ཚོ་བརྒྱངས་ནས་ཨ་ནི་འདི་གི་གང་ལྟར་ད་ཨ་དྷར་ཀཱར་འགྱུར་བ་བཏང་ར། ཨ་དྷར་ཀཱར་འགྱུར་བ། ཨ་དྷར་ཀཱར་འགྱུར་བ་བཏང་ཚར་ནས་ནི་ཨ་དྷར་ཀཱར་ད་མ་རག་གི་རེད་འགྲོ་ལབ་ཡི་ད་ནི་ལྕེ་ལག་པ་ལ་རག་གི་མི་འདུག་ར། ཡིན་ནའི་གི་ག་ཅི་ལབ་ན་ཨ་དྷར་ཀཱར་ག་ཅིག་ལིང་ཅིག་ཡོད་རེད་ཡ། སོ་སོ་ལིང་ཅིག་ཡོད་རེད། ཨ་ནི་ལིང་འདི་ནང་ལོགས་ལ་ནི་ཁྱོད་རང་དེ་སྔོན་ཨ་དྷར་ཀཱར་འདི་འགྱུར་བ་བཏང་ག་འགྲོ་དུས་ཌེ་ཊི་ག་དུས་འགྲོ་ཡོད་མེད་དང་ཨ་ནི་པར་རྒྱབ་ནི་ཨེ་འདྲ་བྱས་ནི་ཁྱོད་རང་ལ་ཧར་ཌི་ཀོ་པི་ད་མ་རེད། ད་སོ་སོ་ལ་སོཕ་ཊི་ཀོ་པི་འདྲ་བོ་ཅིག་རག་ཡོད་ར། ནི་འོ་འདི་ག་ཅི་ལབ་ན་སོ་སོ་ནི་ དེ་ཅི་པི་རིན་ཊར་ཡོད་ར། འདི་ག་རེ་པི་རིན་བྱེད་མཁན་དང་དེ་ཚོ་སར་འགྲོ། ཀ་ལར་པི་རིན་བྱེད་དང་ལབ་ར། ཨ་ནི་ཡང་མིན་ན་སི་མཱར་ཊི་ཀཱཌ་འདྲ་བོ་དེ་འདྲ་བཟོས་དང་ལབ། དེ་ཀ་ལར་པི་རིན་བྱེད་ན་ད་དེ་ཨ་དྷར་ཀཱཌ་དང་གཅིག་པ་གཅིག་རྐྱང་ར། གཞན་པ་རྒྱ་གར་གཞུང་ག་ཅི་སྤྱིར་བཏང་ང་ད་རྒྱ་གར་གཞུང་ལ་ད་དེ་ལ་ཨ་ནི་མ་ར་ཡི་མ་ར་ཡི་རེད། ཨ་ནི་རག་ཚར་ནས་ནི་ག་ལབ་ན་ནི་བེང་ལ་འགྲོ་ནི། བེང་གིས་ལམ་སང་འགྱུར་བ་བཏང་གི་རེད། ཨ་ནི་ཁོང་ཚོའི་པྲོ་སེ་སི་པུ་ར་ལམ་སང་མགྱོགས་པོ་མགྱོགས་པོ་མགྱོགས་པོ་བྱེད་ཀྱི་རེད་ཡ། འོ་དེར་འོ་དེ་ད་ཅི་ག་ལབ་ལབ་ན་ཁྱོད་རང་ཨ་དྷར་ཀཱཌ་བཟོ་ག་འགྲོ་ན་ཡ་རྒྱ་གར་གཞུང་གི་པོ་སི་ཊི་ཨོ་ཕིས་འགྲོ་དགོས་ད། ཨེ་འདྲ་ལ་སྒུག་མ་བསྡད་ཡ། དེ་ཚོ་ཡིན་ན་ཁོང་ཚོ་གི་ཊོ་ཀེན་འདྲ་བོ་སྤྲད་བྱས་ནས་ཡོད་དགོས་ཀྱི་ད། འོ་དེ་ཚབ་ལ་ག་རྒྱུ་ལབ་ན། རྒྱ་གར་གཞུང་གི་བེང་འདུག་བེང་དེ་འདྲའི་ཁ་ཤས་ལ་ནི་ཨ་དྷར་ཀཱཌ་བཟོས་ད། འོ་དེ་ཚོ་པྲོ་སེ་སི་མཛོད་མགྱོགས་པོ་བྱེད་དུས་ཡ། འོ་དེ་བྱས་ནས་དཔེར་ན་ད་གཞིས་ཆགས་འདྲ་བོ་ལ་ཡིན་ན་ད་ར་སྦེལ་ཀོབ་འདྲ་བོ་ལ་ཡིན་ན་ཀར་ནཱ་ཊ་ཀ་བེང་དང་ཀར་ནཱ་ཊ་ཀ་བེང་གིས་བཟོས་དུས་ར། འོ་དེ་ནང་བཞིན་ད་མང་ཆེ་རྒྱ་གར་གཞུང་བེང་དེ་འདྲ་ཡ། འོ་དེ་བེང་ལོར་ལ་ཀར་ནཱ་ཊ་ཀ་བེང་དེ་ཚོ་གིས་བཟོས་དུས་བེང་དེ་བ་ལ་འགྲོ་ན་མི་དེ་ལས་ཨ་པོ་ར་མགྱོགས་པོ་མགྱོགས་པོ་བྱེད་འདི་བྱེད་དུས་ར། འོ་དེ་བྱས་ནས་ནི་བེང་དེ་བ་ལ་བཟོ་བ་རྒྱུགས་ལས་ར། ནི་ཨ་དྷར་ཀཱཌ་སྒུག་སྒུག་ག་རེ་ད་རག་རག་བར་དུ་སྒུག་མ་བསྡད་ལས་ར། ར་ཡི་ར་ཡི་མ་སི་ར་ང་ནི་ད་ལྟ་བར་དུ་ཡ། འོ་དེ་བྱས་ནས་ནི་དེའི་ཚབ་ལ་ནི་སོ་སོ་ལ་ཝེབ་སའིཊ་ལིང་ཅིག་ཡོད་རེད། ལིང་དེ་ལ་རྒྱུགས། ཨ་ནི་དེ་ག་རེ་ཁྱོད་རང་ཨ་དྷར་ཀཱཌ་དེ་བྱེད་ག་འགྲོ་ཡིན་པ། དེ་ཤོག་གུ་ཞིག་སྤྲད་མ་ཟད་ཌེཊ་ག་དུས་བྱས་མེད། འོ་དེ་ཤོག་གུ་དེ་ཡག་པོ་ཞིག་ཉར། དེ་ཚོ་ཌེཊ་དེ་ཚོ་ཏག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 ་རྒྱག་ནས་ངོ་མ་སོ་སོ་ཨ་དྷར་ཀཱཌ་རྙིང་པ་དེ་ཡིན་ནི་ག་རེ་ནི་ནམ་བར་ད་དེ་ཚང་མ་ཏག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 ་རྒྱག་ན་ནི་ཀ་ལར་པི་རིན་བྱས་ནས་ནི་འོ་དེ་བྱས་ནས་ད་དེ་འདྲའི་འགྱུར་བ་བཏང་ཐུབ་རེད། ད་འོ་དེ་ག་ལབ་ན་ད་ཨའི་སི་དང་ཁྱོད་རང་བེང་ག་ཅིག་ཁ་བྱང་བྱོས་མ་རེད། འོ་དེ་ནི་མེཆ་དགོས་རེད་ལབ་ལབ་ཡ་ར། ཁྱོད་མར་ཁྱོད་རང་གལ་སྲིད་དཔེར་ན་ད་ཁྱོད་ག་ཅིག་ཨའི་སི་དེ་རྡ་རམ་ས་ལ་ག་ཅིག་ཁ་བྱང་ཡོད་ཡིན་པ་ཡིན་ན་ར། ཁྱོད་རང་གི་བེང་དེ་སའུ་ཐི་ག་ཅིག་ཡིན་ན་ད་ར་ནི་དེ་ཁྱད་པར་ཁྱད་བཟོས་མི་འདུག་ར། ནང་ལོགས་ལ་ཁ་བྱང་ཅིག་ཡོད་མ་རེད། དང་པོ་བེང་ཨེ་ཀའུན་ཊི་བཟོ་དུས་ག་ལ་ཁ་བྱང་ཅིག་ཡོད་མ་རེད། ཁ་བྱང་དེ་འོ་དེ་འགྱུར་བ་དེ་ད་ཡང་གཅིག་པོ་རེད་ཤག་འོ་དེ་བྱས་ནས་ནི་འོ་དེ་དཔེ་གལ་ཆེན་པོ་མཐོང་སོང་། དེ་མ་བྱས་ན་མི་འདས་ནི་དུས་ཚོད་ཡོད་མང་པོ་འཕྲོ་བརླག་བཏང་གི་རེད་ཡ། ཟླ་བ་གཅིག་གཉིས་དེ་འདྲའི་འཕྲོ་བརླག་བཏང་གི་རེད། ནི་དེ་ལ་དཔག་པའི་སོ་སོ་གི་པྲོ་སེ་སི་ཌི་ལེ་ཆགས་ཡི་ར། འོ་དེ་བྱས་ནས་དེ་ཚོ་སྔོན་ནས་ནི་སོ་སོ་འགོ་བཙུགས་དུས་ནས་ནི་བྱེད་རོགས་བྱེད་ལབ་ར། སྤྱིར་བཏང་GIC་འདི་ཚར་ན་ཡ་ནི་GIC་ཚར་ཨ་ནི་དེ་ནས་ཡིག་ཆ་གཞན་པ་འདྲ་མང་པོ་རེད། དེ་ཚོ་ཚང་མ་ཚར་ན་ལམ་སང་ཁོང་ཚོས་ཀྱི་ཡ་ཨེབ་ལི་ཀེ་ཤན་ག་ལབ་ད་ཡ་བི་ཛ་ག་ལབ་VFS་ལབ་རེད། ཁོང་ཚོ་ལ་མི་འདས་ལམ་སང་ཡ་ཁོང་ཚོས་ཀྱི་ཨེབ་ལི་ཀེ་ཤན་སབ་མིཊ་བྱེད་རེད་ཡ། དེ་བྱེད་ར། ནི་དེའི་བར་དུ་གཅིག་ལ་གལ་ཆེན་པོ་ག་ཡོད་ལབ་ན་མི་འདས་ནི་SOP་ལབ་ར་Statement of Purpose་ལབ་ཞིག་དང་འོ་དེར། ད་Statement of Purpose་དེ་ག་ལ་ཟེར་ན་ང་དང་པོ་Statement of་SOP་དེ་བྱེད་དུས་ག་ལ་ནི་མི་མང་པོ་ཅིག་ག་ལ་ཟེར་ལབ་ན་འདི་ལ་ཨ་ནི་SOP་དེ་ནི་མི་འདས་ད་གཅིག་བི་ཛ་རག་མ་རག་ལབ་ཞོ་མ་ར། འོ་དེ་ནི་SOP་ལ་རག་ལས་འོ་རེད། རག་ལས་འོ་རེད་ལབ་ཟེར་ར། འོ་དེ་བྱས་ནས་ནི་SOP་བྲིས་པའི་གལ་ཆེན་པོ་རེད་ཤག་ར། ཁྱེད་རང་གལ་སྲིད་བི་ཛ་ཨེབ་ལི་ཀེ་ཤན་བི་ཛ་མ་རེད་དགོངས་དག་ཨ་ནི་ཁྱེད་རང་གི་པྲོ་སེ་སི་གཞན་པ་འདི་ད་ཁྱོད་GIC་ད་དེ་GIC་ད་པེ་མེན་ཊི་བྱས་ན་ལམ་སང་མགྱོགས་པོ་ཚུར་རག་ཡི་རེད་ཡ། འོ་དེ་བྱས་ནས་དེ་མ་བྱེད་པ་རུ་བྱོས་མ་རེད། དེ་དུས་ནི་སྔོན་ནས་འགོ་བཙུགས་དུས་ནས་ནི་SOP་དེ་ཚོ་བྲིས་འགོ་བཙུགས་ནི་SOP་དེ་ཚོ་ནང་ལོགས་SOP་ནི་སོ་སོ་ངོས་ནས་ད་བྲིས་ར། ཨ་ནི་ཀ་རེག་ཤན་ག་ཚོད་མང་མང་མི་ལ་སྤྲད་ར། ཨ་ནི་ཀ་རེག་ཤན་ལེན་ར། ཨ་ནི་ད་ནང་བཞིན་སྤྱིར་བཏང་ད་SOP་དེ་ཚོ་ང་འདྲ་བོ་ཨེ་ཇེན་ཊི་ཡིན་ན་ཡ་ཨེ་ཇེན་སི་དེ་ཡིན་ན་ཁོང་ཚོའི་SOP་ནང་ལོགས་ལ་ཨ་ནི་དྲི་བ་ལ་དཔག་པའི་ད་སོ་སོའི་SOP་བྲིས་ཡ་ཤག་འོ་དེ་དྲི་བ་དེ་ཚོ་སྤྲད་ར། ཨ་ནི་དེ་ལ་དཔག་པའི་བྲིས་ཡིན་ར། ཨ་ནི་ཡང་གཞན་པ་དེ་འདྲའི་ཁ་ཤས་ལ་ཨ་ནི་ཡང་དེ་འདྲའི་གི་སེམ་པལ་འདྲ་བོ་དང་དེ་འདྲ་རུ་མེད་ན་ར། ཨ་ནི་ཁྱེད་མར་ང་ལ་ཀོན་ཊེག་བྱེད་ཤོག་ར། ཨ་ནི་ངེད་ཀྱི་དྲི་བ་དེ་ཚོ་སྤྲད་འོ་ར། གཞན་པ་ཨ་ནི་འབྲེལ་བ་བྱེད་ཤོག་ར། འོ་དེ་བྱས་ནས་ཨ་ནི་སྤྱིར་བཏང་SOP་ནང་མེན་ག་དྲི་འོ་ར་ལབ་ན་སྤྱིར་བཏང་ད་ངས་དྲི་བ་དེ་ནང་ཡོད་ར་ཡ། ཚུར་ང་རི་ཊརན་བྱེད་ཡིན་ལབ་ཤོག་མ་རེད། འོ་དེ་དཔེ་ཤུགས་ཆེན་པོ་དྲི་འོ་རེད་ལབ་ཟེར་ར། ཁོང་ཚོས་ག་ལབ་ན་བི་ཛ་སྤྲད་མཁན་སུ་ཡིན་ནའི་ར། ད་སི་ཊུ་ཌེན་ཊི་ལབ་དུས་ག་ལ་ཁོང་ཚོས་སྤྱིར་བཏང་ད་ཧ་གོ་གོ་རེད། ཕར་ལ་སླེབས་ནས་བསྡད་ཡོད་པ་ཧ་གོ་རེད་ལས། ཡིན་ནའི་གི་སྤྱིར་བཏང་གི་འགྲོ་སྟངས་འདྲ་བོ་ཆ་བཞག་ན་ཨ་ནི་མི་དེ་ལ་བི་ཛ་སྤྲད་ནས་ཚུར་ལེན་ལབ་ནས་ཅིག་ཡོད་མ་རེད། དུས་ཁོང་ཚོས་ཀྱི་ད་ལྟ་ཡི་ར། འོ་དེ་བྱས་ནས་ནི་ང་ཕར་ཕྱི་རྒྱལ་སློབ་སྦྱོང་བྱས་ནས་ང་ཚུར་རང་འཇགས་རྒྱ་གར་ལ་ལོག་ལེན་ལབ་ནས་ཡོད་ར། འོ་དེ་ནི་དཔེ་ཤུགས་ཆེན་པོ་དྲི་འོ་འདུག་ར། ཨ་ནི་དེ་ལ་དཔག་པའི་ཡང་བི་ཛ་སྤྲད་མ་སྤྲད་ལབ་དེ་འདྲ་ཡོད་རེད་ལབ་ནས་ལབ་ཡོད་ར། འོ་དེ་བྱས་ནས་ཨ་ནི་ ཨ་ནི་སྤྱིར་བཏང་བི་ཛ་ག་ཅིག་མར་SOP་ག་ཅིག་ནི་པེ་ཇི་ག་ཚོད་བྲིས་མ་བྲིས་ལ་དེ་ད་སོ་སོ་ཌི་པེན་ཌི་ཡིན་ས་ར། ཡིན་ནའི་པེ་ཇི་གཉིས་ལས་མང་ང་ད་མ་བྲིས་ལབ་ར། མི་ཀློག་བསྡད་མཁན་དེ་ཚོ་ཡོད་མ་ར་མང་པོ་ར། འོ་དེ་བྱས་ནས་SOP་མང་པོ་བྲིས་མཁན་དེ་ཚོ་ད་པོ་རོ་པར་ཊི་ཡོད་ནི་གཅིག་པུ་རུཕ་སྟོན་ཡ་ཆེད་དུ་ཡོད་ར། འོ་དེ་འདྲ་འགྲོ་ར། ད་ང་ཚོ་འགྲོ་ད་འདི་གལ་ཡོད་མ་ར། ནི་འདི་འགྲོ་གལ་བྲིས་མེད་ར། ནི་མེད་བ་ལ་སྟོན་ན་ཡང་དེ་ཡ་ཡང་ག་རེ་ནས་ཡོང་སྲིད་ར། འོ་དེ་བྱས་ནས་ཨ་ནི་དེ་ཡང་ལི་ག་ལི་ར་ད་ཌོ་ཀུ་མེན་ཊི་མང་པོ་སྟོན་དགོས་ར། སཔོར་ཊི་ར་ལེ་ཊར་འགྲོ་ད་ཌོ་ཀུ་མེན་ཊི་མང་པོ་སྟོན་དགོས་ར། འོ་དེ་བྱས་ནས་དེ་འདྲའི་དམིགས་བསལ་གལ་བྲིས་མེད་ར། ནི་འོ་དེ་ད་SOP་དེ་ནི་ཡག་པོ་བྲིས་ར། གང་མང་མང་བྲིས། སོ་སོས་བྲིས་ནི་མི་ལས་སོ་སོ་གི་བྲིས་རྒྱུ་དེ་ཡ་སོ་སོ་རོགས་པ་ལས་ཕར་ཀློག་ནི་རོགས་པ་གི་ཚུར་ས་ཇེ་ཤན་སྤྲད་ར་ཡ། དྲང་པོ་བཤད་ན་ཡོད་ཕན་ཐོགས་འདུག་ད་དེ་ཚོ་ཡ། ཨ་ནི་ག་རེ་མི་གི་ཚུར་ས་ཇེ་ཤན་སྤྲད་ར། ནི་ད་ང་དེ་ཨེཌ་བྱེད་དགོས་ད། ང་དེ་འདྲ་དེ་འདྲ་བྲིས་དགོས་ད་ལབ་ཡ་ཞིག་ཡོད་མ་རེད། ནི་གལ་སྲིད་བྱུང་བ་ཡིན་ན་ནི་མི་ཨིན་ཇི་ཡག་པོ་དེ་འདྲའི་ཡ་རྒན་ལགས་ད་སུ་འདྲ་ཅིག་ནས་ཡ་ནི་ཁོང་ཚོ་ལ་ཀོ་རེག་ཤན་ཡང་སེ་ཡང་སེ་ཡང་སེ་སྤྲད་ར། to the point གང་བྱུང་མང་བྱུང་མ་བྲིས་ར། ནི་འོ་དེ་SOP་དེ་ནི་ཡག་པོ་བྲིས་ལབ་ཡིན། འོ་ནི་མཚམས་མ་བཞག་སྔོན་ནས་དེ་ལབ་ཡིན། ནི་སྤྱིར་བཏང་ང་ཚོ་ནི་བོད་པ་ཡོད་ར། ད་བི་ཛ་ཨེབ་ལི་ཀེ་ཤན་དེ་པོ་རོ་སེ་སི་འགྲོ་བསྡད་པའི་སྐབས་ལ་ནི་ང་ཚོ་བོད་པ་ལ་ནི་དམིགས་བསལ་གྱི་དེ་རི་ཊརན་བི་ཛ་ཡ་སློང་གི་འདུག་ཡ། དེང་སང་ཡིན་ན་ཡ་འོ་དེ་བྱས་ནས་ནི་ང་འགྲོ་ན་སྔོན་མ་ང་དེ་འགྲོ་བའི་སྐབས་ལ་ཡ་ནི་དཀྱིལ་མ་ནས་རི་ཊརན་བི་ཛ་ཁྱེར་ཤོག་ལ་ནི་རི་ཊརན་བི་ཛ་དེ་ཚོ་རག་ལ་ཟླ་བ་གཅིག་སྐོར་ཨེ་འདྲ་བྱས་ནས་དཔེ་མང་པོ་ད་མ་ཁར་དུས་ཚོད་འགྱངས་ར། འོ་དེ་བྱས་ནས་ནི་ཀོར་སི་ཅེན་ཇི་བྱས་དཀྱིལ་མ་ལ། འོ་དེ་བྱས་ནས་ཨ་ནི་ད་དེང་ག་ལན་ལ་ན་ནི་གཙོ་བོ་དེ་ནི་ཁྱེད་རང་ཚོ་ཡོད་ར། ཨ་ནི་ནེག་སི་བི་ཛ་ཨིན་ཇི་པོ་རོ་སེ་སི་འགྲོ་བསྡད་ཡོད་ན་ཡ་ཨ་ནི་དང་པོ་ཨེ་ཇེན་སི་ཨེ་ཇེན་ཊི་དེ་ཚོའི་མཉམ་དུ་སྐད་ཆ་བཤད་ར། ན་ང་ཚོ་བོད་པ་གི་དམིགས་བསལ་ཡིག་ཆ་དེ་འདྲ་དགོས་རེད་ལབ་ནས་སྐད་ཆ་དྲིས་ར། ད་ང་འདྲ་བོ་ཨེ་ཇེན་སི་ཡིན་ན་ང་ལ་གནས་ཚུལ་དེ་འདྲ་བྱུང་ཡིན་ཙང་ཨ་ནི་ངེད་ཀྱི་རྗེས་ནས་འགྲོ་མཁན་སྤུ་གུ་ཡོད་ར། ད་སློབ་ཕྲུག་ཡོད་ར། ཁོང་ཚོ་ལས་ནི་ཉག་ཅིག་ད་དཔེར་ན་རི་ཊརན་བི་ཛ་དེ་འདྲ་འཁྱེར་ཤོག་ལབ་ཤེས་ཡ། ག་ལབ་ན་ཨ་ནི་གཞན་པ་དངོས་གནས་མ་སྤྲད་ན་ནི་རྗེས་ནས་དཀྱིལ་མ་ལ་འཁྱེར་ཤོག་ལབ་ན་ཡང་དུས་ཚོད་འགྱངས་ཀྱི་ར། འོ་དེ་བཞིན་ད་ངེད་ཀྱི་གནས་ཚུལ་ལ་ལྟ་ནས་ཡ་ཨ་ནི་ཁོང་ཚོས་ཀྱི་དེང་སང་ད་རི་ཊརན་བི་ཛ་འཁྱེར་ཤོག་ལབ་ནས་ལབ་ཤག་འོ་དེ་བྱས་ནས་ཨ་ནི་རི་ཊརན་བི་ཛ་དེ་ཚོ་ཞུས། ཨ་ནི་དེ་མཉམ་དུ་PCC་ཞུས་ར། སྤྱིར་བཏང་ད་PCC་དེང་སང་དགོས་མ་རེད། ད་ཡིན་ནའི་PCC་ད་རི་ཊརན་བི་ཛ་ཞུས་ན་PCC་མཉམ་དུ་ཞུས་ནས་ཁྱད་པར་གང་ཡང་ཡོད་མ་རེད་ར། ད་ཧ་ལས་ན་སྒོར་མོ་500་ཅིག་སྤྲད་དགོས་རེད་ཨོན་ལའིན་བྱས་ན་ར། འོ་དེ་མ་གཏོགས་ཨ་ནི་PCC་འདྲ་བོ་ན་ཝེ་ལིཌ་ཟླ་བ་3་མ་གཏོགས་ཡོད་མ་རེད་ཡ། ད་རི་ཊརན་བི་ཛ་འདྲ་བོ་ན་ལོ་གཅིག་ཝེ་ལིཌ་ཡོད་བསམ་སོང་། འོ་དེ་བྱས་ནས་ཨ་ནི་རི་ཊརན་བི་ཛ་དེ་ཞུས་ལབ་ནས་ནི་ཞུས་ལབ་ནས་ལབ་ཡ་ར། འོ་དེ་དཔེ་གལ་ཆེན་པོ་མཐོང་སོང་། ཨ་ནི་གལ་སྲིད་ཨ་ནི་ཞུས་བཞག་ན་ད་ཁྱད་པར་ཡོད་མ་རེད་ཡ། དེང་སང་སྔོན་མ་ཡིན་ན་རི་ཊརན་བི་ཛ་ཞུ་ཡ་ལ་དེ་ཕ་ལའིཊ་ཊི་ཀེཊ་འདྲ་བོ་དང་ཨེ་འདྲ་མང་པོ་ཞིག་སློང་གི་རེད་ཡ། ད་ཡིན་ནའི་དེང་སང་དུས་ཚོད་ལ་དེ་འདྲ་སློང་གི་མི་འདུག་ཨ་ནི་སྤྱིར་བཏང་ནས་དེ་ག་ཅིག་གསལ་བསྒྲགས་དེ་གནང་ཡོད་རེད་ཡ། ང་ཚོ་བོད་པ་ལ་དམིགས་བསལ་གྱི་དེ་འདྲའི་དགོས་མེད་པ་ཡོད་ར། འོ་དེ་བྱས་ནས་ནི་རི་ཊརན་བི་ཛ་ལ་དངོས་གནས་ཕ་ལའིཊ་ཊི་ཀེཊ་དེ་འདྲ་དགོས་མི་འདུག་ལབ་ཡ་ར། སྔོན་མ་སྔོན་མ་ཡིན་ན་དགོས་རེད། དེ་བྱས་ནས་གལ་སྲིད་ཞུས་བཞག་པ་ཡིན་ན་ཁྱད་པར་ཡོད་མ་རེད་ཡ། ཨ་ནི་ཁྱེད་རང་སབ་མིཊ་མ་བྱས་པ་ཡིན་ནའི་ར། ཨ་ནི་གལ་སྲིད་འཁྱེར་ཤོག་ལབ་ན་ཤར་ཤར་ཡར་སྤྲད་ཡ་ཡོད་ར། འོ་དེ་བྱས་ནས་ཡང་དངོས་གནས་གྲ་སྒྲིག་མ་བྱས་ནས་དཀྱིལ་མ་ལ་འཁྱེར་ཤོག་ལབ་ན་ནི་དེ་འདྲའི་ང་འགྲོ་ན་ཞེས་ནི་དུས་ཚོད་མང་པོ་འགྱངས་ལྷག་གི་རེད་ཡ། འོ་དེ་བྱས་ནས་ནི་དངོས་གནས་གྲ་སྒྲིག་བྱེད་རོགས་གནང་ལབ་ནས་ལབ་ཡིན། སློབ་སྦྱོང་དང་འབྲེལ་བ་ཡོད་རྒྱུ་དང་ཨ་ནི་ང་འདྲ་བོ་གི་དེ་འདྲའི་གི་གནས་སྟངས་འབྲེལ་བ་ཡོད་རྒྱུ་ཡིན་ན་དངོས་གནས་ཁོ་ར་ཨ་ནི་ཁྱོད་རང་ཚོ་སྐད་ཆ་ངེད་ཀྱིས་བཤད་རྒྱུ་དེ་ད་གང་ཚ་ཕྱིན་ནས་ཡག་པོ་ཉན་པ་ཡིན་ན་དངོས་གནས་དཔེ་ཕན་ཐོགས་ཡོད་རེད་ཡ། ཨེ་འདྲ་གི་ད་སོ་སོ་ལ་གའི་ཌེན་སི་འདྲ་བོ་ཅིག་ར། འོ་དེ་བྱས་ནས་ར། ད་ཡིན་ནའི་གི་ངའི་ག་ཅིག་སབ་སི་ཀ་རའི་བར་གཞན་པ་ལོ་རྒན་པ་ཡིན་ནའི་རེད། ཡང་ཉེ་ཞིག་འདི་དང་འབྲེལ་བ་མེད་རྒྱུ་དེ་འདྲ་ཡིན་ན་ནི་ཁ་ལ་ད་ཉན་ཉོབ་ཀྱི་རེད་ཡ། ནི་དགོངས་དག་ལ་ནི་ཞུ་ཡ་ར། ཡིན་ནའི་ཡང་ཁྱེད་རང་ཚོ་གིས་གལ་སྲིད་དེ་འདྲའི་ཅིག་ཉན་པ་ཡིན་ན་ད་ར་ཡང་དེ་ནི་ག་རེ་ད་མང་པོ་ཞིག་ལེན་ཡོད་རེད་བསམ་གྱི་འདུག་ག་ལ་སོ་སོ་གི་སྤུ་གུ་ཡོད་རེད། སོ་སོ་གི་སྤུན་ཀྱག་དེ་འདྲས་ཡོད་རེད། སོ་སོའི་ཁྱིམ་མཚེས་ད་ར་ཀེམ་ལབ་རེད། ད་ག་འདྲ་ཞིག་ནས་ད་ཕར་ཚུར་ད་ག་ལ་ར་སྤུ་གུ་གི་མི་ཚེ་གི་མདུན་ལམ་ལ་ཡ་དེ་འདྲས་ཀྱི་ད་ཕན་ཐོགས་ཡ་གི་ཨེ་འདྲས་ཅིག་ཡོང་གི་རེད་ཡ། ནི་ཕར་ཚུར་བཤད་པ་ཡིན་ན་འདི་ཕན་ཐོགས་ར། འོ་དེ་བྱས་ནས་ལན་ར། འོ་དེ་བཞིན་ད་ད་ལྟ་གི་སློབ་སྦྱོང་བྱེད་ནས་ཨེ་འདྲ་བྱེད་ཀྱི་ལ་ལས་དེ་ཚོ་དྲང་པོ་ཅིག་ད་བཤད་པ་ཡིན་ན་ད་ང་རང་ཚོ་ལ་དེ་གི་ལམ་ཁ་དཔེ་ཡག་པོ་ཞིག་རེད་ཡ། སུ་ཡིན་ནའི་དྲང་པོ་བཤད་ན་ང་ཚོ་མི་ད་ཕྱི་རྒྱལ་ལ་འགྲོ་ཡི་མེད་ལབ་མཁན་མེད་པ་མ་རེད་ཡ། ཚང་མ་ཕྱི་རྒྱལ་ལ་འགྲོ་སྙིང་འདོད་བསྡད་མཁན་རྐྱང་རྐྱང་རེད་ཡ། ད་ཕྱི་རྒྱལ་ལ་འགྲོ་སྙིང་འདོད་བསྡད་ད་ སོ་སོ་ནང་མི་དང་ག་རེ་ནས་ད་འཚོ་བ་ཡག་པོ་ཡོང་ཡ་ཆེད་དུ་ད་རག་འོ་འདི་ཚང་མ་རེད་ར། ཡིན་ནའི་ད་ཨེ་འདྲི་གི་གཉིད་ལམ་ཅིག་བཏང་བསྡད་དུས་ག་ལ་ནི་ང་ཡ་ག་རེ་བསམ་གྱི་འདུག་ལབ་ན་ནི་སྤྱིར་བཏང་ན་ང་ཚོ་བོད་པ་ཚང་མ་ཕྱི་རྒྱལ་ལ་འགྲོ་ཡ་ལ་ལམ་ཀ་ཁ་རུ་ད་ཆང་ས་རྫུན་མ་བརྒྱབ་ནས་འགྲོ་མཁན་ཡོད་རེད། ཨ་ནི་པེ་ཤ་ཕོན་ཆེན་པོ་དེ་འདྲ་སྤྲད་ནས་འགྲོ་མཁན་ཡོད་རེད་ཡ། དེ་འདྲ་ཡོད་རེད། ད་ཡིན་ནའི་གི་སློབ་སྦྱོང་གི་ཐོག་ནས་དེ་འདྲ་ཞིག་འགྲོ་ཡ་ན་ང་ཡི་ཁ་བསམ་གྱི་འདུག་ལབ་ན་སོ་སོ་གི་སློབ་སྦྱོང་སྤུ་གུ་དེ་ཚོ་ཡིན་ནའི་ར་སོ་སོ་གི་སློབ་སྦྱོང་བྱེད་ཡ་ལ་དཔག་པའི་དེ་འདྲའི་གི་ནི་དེའི་ལམ་ཁ་ཐོག་ནས་ཕྱི་རྒྱལ་ལ་འགྲོ་ཡ་རག་ཡ་ན་ནི་ཚུར་སླེབས་པ་ཡིན་ནའི་དྲང་མོ་ཞུས་སོ་སོ་ལ་མི་ཚེ་ཡག་པོ་ཆགས་ཀྱི་རེད་ཡ། འོ་དེ་བསམ་གྱི་འདུག་ར། རང་གི་བོད་པའི་སྤྱི་ཚོགས་ད་ད་དུང་ནི་གཞོན་སྐྱེས་དེ་འདྲའི་ལྷག་དེ་ངས་ད་སློབ་སྦྱོང་བྱེད་མཁན་ད་སློབ་སྦྱོང་ཡག་པོ་ཡག་པོ་ད་མ་རེད་ག་རེ་ནི་ཡོད་ར། དེ་འདྲའི་ཡོད་ན་ད་ར་ནི་དེ་འདྲའི་གི་ད་ལམ་ཁ་ཐབས་ཤེས་ཅིག་ཡོད་རེད་ལབ་ནི་ང་འོ་དེ་ལ་ཁ་ལ་ད་ང་ར་འདི་བརྒྱུད་ནས་སླེབས་ར། འོ་དེ་བྱས་ནས་ནི་འོ་དེ་ལ་ཡིན་ད་སེམས་པ་གི་སྐད་ཆ་ཅིག་བཤད་ཡིན་ར། འོ་དེ་ད། ད་ཚང་མ་ཕན་ཐོགས་ཀྱི་ཡོད་ན་ར་ནི་འོ་དེ་བྱས་ནས་ནི་ད་མང་པོ་བཤད་མེད་ནི། ད་བརྙན་ཐུང་ད་རང་མཚམས་བཞག་ཡིན། ཚང་ལ་ནི་ཁ་ལ་བར་ད་དྲི་བ་ད་དོགས་པ་དེ་འདྲ་ཡོད་ན་མི་འདྲ་ནི་ཁ་ཐུག་ནི་ཀོ་མེན་སེག་ཤན་ན་བྲིས་ཤོག་ར། ནི་ཁྱོད་རང་ཚོ་ལ་ངས་ལན་ཁ་ཐུག་ཁ་ཐུག་རྒྱག་འོ་ར། ནི་ད་ད་ལྟ་དུས་ཚོད་ལ་དེ་འདྲའི་གི་གོ་སྐབས་ཡག་པོ་དཔེ་ཡོད་དུས་ག་ལ་ཡ་ནི། དེ་འདྲའི་ཐབས་ཤེས་བྱེད་ན་ནི་ཡག་པོ་ཡོད་རེད་ལབ་ནི་ལབ་ཡིན། ཚང་མ་ལོ་ལྕགས་པོ་བྱིན། ཐུགས་རྗེ་གནང་།